ནས་ཉམས་ཞིབ་པ་ཀླུ་མཁར་བྱམས་ལགས་ལ་ཡ་གསུང་བཤད་གནང་ན་ཞུ་ཡིན། ཐུགས་རྗེ་ཆེ། ཨ་ནི་བརྗོད་གཞི་གི་སྒང་ལ་མར་ཁ་ཐུག་འགྲོ་སོང་ན་ཡག་པོ་འདུག་བསམ་གི་འདུག་ད་དེ་ཡིན་པ་སོང་ཙང་ད་དེ་རིང་གི་ང་ཚོ་བརྗོད་གཞི་འདི་ད་འོས་བསྡུ་དང་དེ་འདྲས་ལ་འབྲེལ་བ་ཆགས་བསྡད་ཡོད་པ་སོང་ཙང་མ་འོངས་པའི་བཀའ་བློན་ཁྲི་པ་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། ཨ་ནི་འདི་གི་འོས་བསྡུ་འདི་ལ་ང་ཚོ་ག་འདྲ་ཅིག་ལྟ་དགོས་རེད་ལབ་ན། ངའི་བསམ་ཚུལ་ཡིན་པ་ཡིན་ན། ད་ད་ལྟ་བར་དུ་ང་ཚོ་འོས་བསྡུ་གི་ཁྲོད་ནས་ནོར་འཁྲུལ་བྱུང་བ་རེད་བ། ཨ་ནི་ཉམས་མྱོང་གི་མ་འདང་པའི་ཆ་དེ་ད་ལྟ་བར་དུ་ག་རེ་ག་རེ་བྱུང་ཤག་དེ་དེ་རིང་བགྲོ་གླེང་འདིའི་སྒང་ནས་ཡོང་དགོས་ཀྱི་ཡོད་ན་རེད། ད་ག་ནང་བཞིན་གྱི་མ་འོངས་པའི་ད་ང་ཚོ་ཕྱོགས་གཞན་པ་ཅིག་ནས་འདིའི་སྐོར་གྱི་དེ་རིང་བར་དུ་ང་ཚོ་འོས་བསྡུ་གི་འགྲོ་སྟངས་ཅིག་བྱུང་ཡོད་རེད། ད་ཨ་ནི་100%གི་ཅིག་ག་རེ་ཟེར། སྐྱོན་དང་ནོར་འཁྲུལ་མེད་པ་དེ་འདྲ་ཅིག་བྱུང་མེད་པ་དེ་ང་ཚོ་གསལ་བོ་དག་པོ་རེད། དེ་ཡིན་པའི་ཆ་ནས་འདས་པའི་ལོ་རྒྱུས་ཀྱི་འོས་བསྡུ་གི་ཁྲོད་ལ་ང་ཚོ་ནོར་འཁྲུལ་ག་རེ་བྱུང་ཡོད་རེད། ངོ་ལྐོག་རྒྱབ་མདུན་གྱི་ལས་ཀ་ག་རེ་བྱས་ཡོད་རེད། ད་ད་ལྟ་དེ་ཚོ་ཆབ་སྲིད་པ་དེ་ཚོ་ལ་ག་རེ་བྱེད་ཡ་གི་འཆར་གཞི་ཡོད་རེད། དེ་ཚོ་བྲིས་ཏེ་ང་ཚོ་ཧ་གོ་དགོས་ཡ་གཅིག་རེད་བསམ་གྱི་འདུག་དེ་ནས་དོན་དག་གཉིས་པ་དེ་ག་རེ་ཟེར་ན། ད་ང་ཚོ་ད་ལྟ་བཤད་བསྡད་པའི་བཙན་བྱོལ་བོད་གཞུང་གི་མང་གཙོའི་སྒྲོམ་གཞི་དང་ལམ་ལུགས་འདིའི་སྐོར་འདི་རེད། སྤྱིར་བཏང་གི་སྒྲོམ་གཞི་འདི་གཞི་བཞག་ནས་ཀྱི་ང་ཚོ་འོས་བསྡུ་ཅིག་བྱས་ན་ཨ་ནི་ག་འདྲ་ཅིག་ཡོང་ས་རེད། གལ་སྲིད་སྒྲོམ་གཞི་ཁོ་རང་ལ་འགྱུར་བ་བཏང་ཡ་གི་ང་ཚོ་བློ་ཁོག་ཅིག་དང་ལམ་ཁ་ཅིག་ཡོད་རེད་ཡོད་མ་རེད། དེའི་ད་ལྟ་བསམ་བློ་བཏང་དགོས་ཡ་གི་རྒྱུ་མཚན་ཅིག་རེད་བསམ་གི་འདུག་ད་ང་ཚོ་བཤད་ན་མ་བཤད་ན་དེ་རིང་བར་དུ་སྒྲོམ་གཞི་འདིའི་སྒང་ནས་ད་ཕན་ཐོགས་ཤག་ལབ་ན་རེད། མ་ཐོགས་ལབ་ན་རེད། ཁོ་རང་ལ་དྲང་ཕྱོགས་ལྡོག་ཕྱོགས་གཉིས་ཆ་ནས་ལྟ་ཡིན་ན། སྐྱོན་དང་ནོར་འཁྲུལ་མེད་པ་ཅིག་མིན་པ་དེ་ད་ང་ཚོ་ས་རི་ཐང་སི་རེད། གསལ་བོ་དག་པོ་ཆགས་འདུག་དེ་ཡིན་པའི་ཆ་ནས་བཙན་བྱོལ་བོད་གཞུང་གི་སྒྲོམ་གཞི་ཁོ་རང་གི་སྒང་ལ་ད་དེ་རིང་ང་ཚོ་གྲུབ་ཆ་གི་སྒང་ལ་བསམ་བློ་བཏང་དགོས་ཡ་དེ་དེ་རིང་གི་བགྲོ་གླེང་འདིའི་སྒང་ནས་ཅིག་ཡོང་ཐུབ་ཡ་གི་ཅིག་ག་རེ་ཟེར་དགོས་རེད། འབད་བརྩོན་བྱས་ན་རེད། དེ་འདྲས་ཅིག་བསམ་གི་འདུག་ད་དོན་དག་གཞན་པ་ཅིག་ལ། ང་ཚོ་བོད་གཞིས་བྱེས་གཉིས་སུ་གནས་བསྡད་ཡོད་རེད། ང་ཚོ་ད་ལྟ་འདི་ཧ་གོ་དགོས་རེད། སྐྱབས་བཅོལ་གཞུང་འདི་གི་རྩ་བའི་དམིགས་ཡུལ་དེ་བོད་ཀྱི་བདེན་མཐའ་གསལ་ཡ་རེད། རེད་བ། ད་དེ་ཡིན་པ་སོང་ཙང་ང་ཚོ་ལས་འགན་གྱི་ཁ་དེ་100%གི་བོད་ནང་ཕྱོགས་དགོས་ཡ་དེ་རེད་མ་གཞི། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཡིན་ན་སྤྱི་འཐུས་ཡིན་ན་རེད། མང་ཆེ་བ་ཟིག་ཅིག་བཙན་བྱོལ་སྤྱི་ཚོགས་ནང་གི་མི་འབུམ་གཅིག་གཉིས་ཟིག་གི་ལྟོ་གོས་གཅིག་པོ་ལ་དོ་སྣང་བྱས་བསྡད་ན་གལ་འགྲིག་གི་ཡོད་མ་རེད་བསམ་གི་འདུག་དེ་ཕྱིན་པ་ཡིན་ན་བོད་མི་ས་ཡ་དྲུག་གི་མིང་འཁྱེར་མ་འཁྱེར་གི་ཡོད་མ་རེད། ད་བོད་མི་ས་ཡ་དྲུག་པོ་གི་མིང་འཁྱེར་ནས་ད་དངོས་གནས་དྲང་གནས་ཅིག་བྱེད་གི་ཡིན་པ་ཡིན་ན། ད་ང་ཚོ་བོད་ནང་དང་དེ་རིང་གི་དུས་རབས་འདི་བཙན་བྱོལ་བོད་གཞུང་འདི་གནས་ན་ཡག་པོ་འདུག་མ་གནས་ན་ཡག་པོ་འདུག་བཙན་བྱོལ་བོད་གཞུང་གནས་དགོས་ཀྱི་ཡོད་ན་དུས་རབས་འདིའི་གི་འགྲོས་དང་མཐུན་པའི་ང་ཚོ་ཡར་རྒྱས་ག་རེ་གཏང་དགོས་ཀྱི་འདུག་རེད་བ། ད་དེ་ཡར་རྒྱས་བཏང་མ་ཐུབ་པ་ཡིན་ན་མ་འོངས་པའི་བོད་ཀྱི་འཐབ་རྩོད་ཀྱི་ཁྲོད་ལ་འདིས་ཕན་ཐོགས་ས་རེད། གནོད་པ་སྐྱེལ་ས་རེད། དེའི་བཟོ་བྲིས་དེ་ད་ང་ཚོ་ཤེས་དགོས་ཡ་ཅིག་རེད་བསམ་གྱི་འདུག་ད་ད་ག་ནང་བཞིན་གྱི་2011ལོ་ལ་གལ་ཆེ་ཤོས་ག་རེ་རེད་ལབ་ན། ན་ནིང་ང་ཚོ་འདི་དམིགས་བསལ་ཚོགས་ཆེན་ཚོགས་པ་རེད། དམིགས་བསལ་ཚོགས་ཆེན་ཚོགས་པའི་གོ་རིམ་དེ་ལ་ད་ཧུར་ཐག་པ་ཐག་བྱས་ཡོད་རེད། དེ་ཅིག་མི་500 600ཙམ་འཛོམས་ནས་ཚོགས་པ་རེད། དེའི་ནང་ནས་དོན་དག་གལ་ཆེ་ཤོས་ག་རེ་བྱུང་བ་རེད་ལབ་ན། རྒྱ་ནག་གཞུང་གིས་ང་ཚོ་ལ་ཡ་ལན་ཅིག་མ་བྱས་པ་ཡིན་ན། བོད་རྒྱ་ཞི་མོལ་དང་དེ་ཚོ་འབྲེལ་བའི་ཅིག་ཨ་ནི་རྒྱ་ནག་གཞུང་གིས་ཨ་ལན་ད་ལན་ཅིག་མ་སྤྲད་ན། ང་ཚོ་རང་ཐག་རང་གཅོད་ཡིན་ན་རེད། རང་བཙན་ཡིན་ན་རེད། ཅི་ག་འགྲོ་གི་ཡིན་ལབ་ཡ་གི་དེའི་ནང་ལ་གྲོས་ཆོད་དེའི་ནང་ལ་དེ་འདྲས་ཅིག་འདུག་ད་གྲོས་ཆོད་ན་བསམ་ཚུལ་དེའི་ནང་ལ། དེ་ཡིན་པའི་ཆ་ནས་རྒྱ་ནག་གཞུང་གིས་ལོ་གཅིག་རིང་ལ་ང་ཚོས་ག་རེ་མི་མང་གི་བསམ་ཚུལ་དང་དེ་འདྲས་རྒྱ་ནག་ལ་ཕུལ་ནས་ཅིག་དེ་ཅིག་བར་ད་ཡ་བྱས་མེད་ཡ་དེ་དངོས་ཡོད་གནས་ཚུལ་རེད། ད་ང་ཚོ་དུས་ཚོད་ངེས་ཅན་ཅིག་ལབ་ཡོད། དུས་ཚོད་ངེས་ཅན་དེ་ཧ་ལམ་ལོ་གཅིག་གཉིས་ཟིག་གི་ནང་ཡིན་གྱི་རེད་བསམ་གི་འདུག་དེ་བྱས་ནས་གང་ལ་ད་ལོ་2011 12ལོ་ད་ལྟ་ཡ་བྱེད་གི་མེད་ན། ད་ང་ཚོའི་མ་འོངས་པའི་ཁ་ཕྱོགས་དེ་དམིགས་བསལ་ཚོགས་ཆེན་གྱི་དེ་འདྲས་བྱས་པ་ཡིན་པ་ཡིན་ན། ངའི་བསམ་ཚུལ་ཡིན་པ་ཡིན་ན། ད་རང་བཙན་ཡིན་ན་རང་ཐག་རང་གཅོད་ཡིན་ན་གཅིག་གི་སྒང་ལ་འགྲོ་དགོས་ཡ་དེ། ན་ནིང་གི་དེ་ང་ཚོ་ཆ་བཞག་གི་ཡིན་ན་འགྲོ་སོང་དེ་འདྲས་ཅིག་བཏང་ནས་མི་ཡོང་པ་དེ་དེ་གནད་འགག་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་ཡིན་པའི་ཆ་ནས་མ་འོངས་པའི་བཀའ་བློན་ཁྲི་པ་གི་སྤྱིར་བཏང་གི་ཅིག་ག་རེ་ཟེར་བ་ད་ཡིན་ན་རེད། སྤྱི་འཐུས་རྣམ་པ་ཚོ་ཡིན་ན་རེད། དེ་གཅིག་རེད། ད་དཀའ་ངལ་ཆེ་ཤོས་ག་རེ་ཡོད་རེད་ལབ་ན། ང་ཚོ་ད་ལྟ་གི་བཙན་བྱོལ་སྤྱི་ཚོགས་ཀྱི་སྒྲོམ་གཞི་ཁོ་རང་གི་ཁོ་རང་ཡར་རྒྱས་བཏང་ཐུབ་ཀྱི་རེད་མ་རེད། དེ་རིང་ང་ཚོ་ཡོད་བསྡད་པའི་གྲོས་ཚོགས་ལམ་ལུགས་འདི་དང་གྲོས་ཚོགས་འདིའི་ནང་གི་མི་སྣ་ད་ལྟ་ཡོད་བསྡད་པ་གི་སྤྱི་འཐུས་འདི་ཚོ་གྲས་གི་བཙན་བྱོལ་གཞུང་གི་ལམ་ལུགས་ལ་ལམ་ཁ་གསར་བ་ཅིག་བྱེད་ཐུབ་ས་རེད་ཐུབ་ས་མ་རེད། རེད་བ། དེ་མ་ཐུབ་པ་ཡིན་ན། མི་མང་ངོས་ནས་འདི་ལ་ཅིག་བྱེད་ཡ་ཅིག་ཡོད་རེད་ཡོད་མ་རེད་ད། སྒུག་བསྡད་ན་ངས་ང་བཙན་བྱོལ་སྤྱི་ཚོགས་ནང་ལོ་ཞེ་དྲག་འགྲོ་དགོས་རེད། ད་མི་ཚེ་ཕྱེད་ཀ་རྫོགས་ཀྱི་ཡོད་རེད། ངས་ད་ལྟ་བར་དུ་ཉམས་མྱོང་ལ་ལྟ་ཡོང་ན་ངས་ཧ་ལམ་ཐུབ་ཀྱི་མི་འདུག་བསམ་གོ་ད། ད་དཔེར་ན་གྲོས་ཚོགས་ཚོགས་མ་ཐུབ་པ་ཅིག་ཁོ་རང་ཁོ་རང་མཚམས་ནས་ཁོ་རང་ཁོ་རང་གི་རྐང་པ་གར་སོ་སྒྱོགས་ལ་བརྒྱབ་ནས་ཅིག་ཁོ་རང་འགྲོ་ཐུབ་ཀྱི་ཡོད་མ་རེད། འདི་བོད་སྤྱི་ཚོགས་ཅིག་ད་སེམས་ཐག་རེད། མང་གཙོའི་ལས་འགུལ་ལབ་ཡ་དེ་གཞུང་དང་སྒྲིག་འཛུགས་ཟིག་གིས་ཅིག་བྱེད་གི་འདུག་མི་འདུག་དེ་སྒུག་བསྡད་ཡ་མ་རེད། མི་མང་རང་ཉིད་ཀྱི་ངོས་ནས་ཅིག་བྱེད་ཡ་འདུག་མི་འདུག་འུ་ཐུག་ན་ང་ཚོ་ལངས་དགོས་རེད་བ། ལམ་དང་སྒྲིག་གཞི་གི་སྒང་ལ་འགྲོ་གི་མེད་ན་མི་མང་ལངས་ནས་ཅིག་བྱེད་ཡ་འདུག་མི་འདུག་ལྟ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། མ་གཞི་ད་ང་ཚོ་ཅིག་བཟོ་བྱ་ཡོད་རེད། ད་ཐུན་མོང་མ་ཡིན་པ་རེད། རྒྱལ་བ་རིན་པོ་ཆེ་གི་གནང་རྒྱུ་རེད། ད་ཅིག་འགྲིག་གི་འགྲོ་གི་རེད་ལབ་ན། ད་འགྲིག་གི་ཡོད་པ་ཡིན་ན་མེད་པ་ཡིན་ན་ང་རང་ངོས་ནས་ཞེ་པོ་ཟིག་ཧ་གོ་གི་མི་འདུག་དེ་ཡིན་པའི་ཆ་ནས་ད་ཕ་གི་ག་རེ་ཟ་ཆུ་ཚོད་བརྒལ་བ་རེད། དེ་ཡིན་པའི་ཆ་ནས་བགྲོ་གླེང་མུ་མཐུད་དུ་བྱུང་ཡ་གི་ང་ཚོ་དེ་ཡོད་རེད་བསམ་གི་འདུག་ཐུགས་རྗེ་ཆེ། ད་མཚམས་དེ།